ལྟ་ཆུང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 ་ལྟ། སྙིང་རྗེ་སྟེར་གོ་སྟེར་གོ་ཤི། ད་ལྷག་དཀར་ཡིན་ན་ད་ང་ཚོ་ཚང་མ་ཞབས་བྲོ་རྒྱག་པ་འགྲོ་ཤི། ད་ལྷག་དཀར་མ་རེད། གཟའ་ལྷག་པ་དེ་ལྟ་དེ། ད་ཁ་ལག་དཔེ་ཞིམ་པོ་བྱུང་སོང་། ཟ་ཚར་ཡིན་ང་ཚོ་ཚང་མ། ཡ་ཆོག་ཙིན་ག་གར་སེམས་ཡོད། ས་པོ་དཔེ་ཡག་པོ་ཅིག་ཁྲིད་བྱས་ན་ལ་ག་བདེ་པོ་དེ་ལས་ད་ལ་ད་འདྲ་ལི་ད་འདི་ནས་ག་ག་འགྲོ། ང་དོན་ས་ཞིག་ད་འོ་དེ་དེ། ཟ་ཁང་འདིར་ཞིག་དེ་སྐྱོན་ཚ་དེ་ཚ་དེ། རྣམ་འགྱུར་ལྷག་པའི་མེད་ད། ཤེས་སོང་། ཡ་ལ་མོ་ཤམ་པ་ཞིག་འདུག་སོང་། དེ་རྗེས་ཡ་ལོ་ས་ལེ་དུས་ད་དེ་ཡ་ལོ་ས་ཁ་ལོ་སོང་། ད་དེ། ད་གཟུགས་པོ། ཕོ་ཕོ་གཟུགས་པོ་ཐང་ལོས་ཡོད་མེད་དེ་ད་ལུས་རྩལ་ག་འདྲ་ཡག་པོ་རྩེས་ཏེ། ཨོ་ཅན། ཡ་ན། དཔེ་ཡག་པོ་རྩེས། ཤུགས་རྒྱབ་ཤུགས་རྒྱབ། ཤུགས་རྒྱབ་ད། ཇེ་ཐུར་ཇེ་ཐུར་ཇེ་ད། དེ་ད། ད་དེ་ར། དེ་ད་ཅོག་ཅན་ཡག་པོ་བྱེད་ནི། དེ་འདྲ་བྱེད་ན་འབྲེལ་བ་གར་དུ་རང་ཁ་ལ་ཁྱེར་ད་ཁ་ལ་ལག་པ་བླུགས་ན། ཁ་ལ་མ་བདེ་ནི་བྱེད་དང་། བཅུ་པ་བྱས་ནས་གསུམ། གསུམ། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། གཟུགས་པོ་འགུལ་སྐྱོད་ཡག་པོ་བཏང་མི་འདུག་ལ། ད་ཡོད་པར་ད། ལག་པ་གློད་ས་ས། བདུན་ནས་འགོ་བཙུགས་ད་བདུན་ནས། བརྒྱད། དགུ། 10། རེད་མ་རེད་མ། མཆོག་སྦྱིན་འདི་ཊ་རའི་བྱས་ཟིན་ད། ཨ་ལེ་འོ་གཅིག་བྱས། གཉིས། གསུམ། ཏོག་རི་བཏང་ཡ་ཆ་ཙར་ལ། དེ་ད། མཆོག་སྦྱིན་འདི་བྱས་དེ། སྤོ་བོ་དེ་སྤོ་བོ་འདི་བྱས་དེ། དེ། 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 ཡ་ལ་སྟ། ཡ་ལ་སྟེ། དེ། ད་ལ་ཁ་སེ། སྤོ་བོ་ཡིན་ད་བོ་ཙེས་མི། ང་ལྟ་ཡི་དེ། ཁྱེད་རང་ཡིན་ཁྱ་དེ་དེ། ཞོགས་པ་སྔ་པོ་བྱས་བོད་པ་མང་པོ་སླེབས་འདུག་སྐོར་ར། སྐོར་ར་ཡར་མར་འགྲོ་མཁན་མང་པོ་འདུག་འདི་དེ་ལ་ནི། ཝོག་གི་བྱེད་ཀྱི་འདུག་ལུས་རྩལ་རྩེ་མཁན་འདུག་ཨ་མ། ཡ་ག་ལ་བུ་མོ་དེ། ཡ་ད་འདི་དེ་ལ་གཅིག་འདུག་ཡ་གཞན་པ་ཡ། འདི་འདི། འདི་གཅིག་བྱེད་དེ་ཡ། ཡ། ཆ། ཨ་ལེ། ཁོ། ནང་མི་ཞིག་འདུག་སྟེ་ཁོ་ཚོ་ལུས་རྩལ་རྩེད་བསྡད་ཤག་ད་པཱ་ལགས་ལུས་རྩལ་རྩེ་རེད་ཤག་བུ་ལུས་རྩལ་རྩེ་འདུག་ཕྱོགས་གཅིག་ལ་བོ་ཊི་སྐྱེ་ཡོད་ས་རེད་ལ། ཅོ་ཉི་པོ་མེད་འཛིང་ངེར་ཐོབ་ཀྱི་ར། ད་རང་བོག་སིང་གུར་ཞུ་ར། འདི་གཅིག་ཚོགས་ར། ལག་པ་བརྐྱངས། ལག་པ་བརྐྱངས་ནས་བཞག་ད། ཨེ་འདྲ་མ་རེད། དེ་རྒྱ་གར་དེ་ཨེ་འདྲ་རྩེ་ས་ངས་སྟོན་དེ་ཤོད་ད། ཨེ་འདྲ་མ་རེད། ཧོ་དེ་ཕྱི་ས་ཨ་ནི་ལག་པ་རྗེས་ལ་དེ་ཁ་རྒྱབ་ལོག་ནས་ཤོལ་ཌར་རེ་རེ་བཞག་འདི་ག་ལ། འདི་ག་ལ་མཉེས་ནས། དེ་ཤོད་ད། ཨོ་ཁ་དེ་ཤོད་ད། ངས་གཅིག་བྱེད། ངས་གཅིག་བྱེད། ང་ལ་རྒྱ། འདི་ཤོལ་ཌར་ག་རྡོག་རྡོག་རེ་རེ་ལ་ཨེ་འདྲ་བཞག་དེ་ནས་ཨེ་འདྲ་བྱེད། ད་ང་ཡི་བཟོ་ཤོག་ད་རེས་ང་སྲིན་མོ་ལ་ག་རེ་རེད། ཡ་ད་ཆེ། ཨོ། ཡ་ཨེ་འདྲ་ཁོ་རང་ཡས་མར་འདྲ་མི་འདུག་ཡ་ད་འགྲོ། ད་འགྲོ། ཨ་མ་བོང་གཉིས་འགྲོ། མ་བུ་གཉིས་འགྲོ། པག་ཁ་ཅིག་པག་ཁ་ཅིག་ཉིན་དུ་བཟོས་ཟེར། མི་ཚང་མ་ཉར་དེ་འདུག་དོ་ལ་ནི། ཡ་ཡ་ད་ང་ཚོ་ག་རེ་བྱེད་ཀྱི་འདུག་ཏག་ཏག་བྱེད་ལ་སོ། ཡ་ད་ལམ་ཁ་གཉིས་འདུག་ད། ལམ་ཁ་གཅིག་ཀའོ་རེད་ལར་ད་དེ། འདི་གཉའ་ལ་རེད་ལར་ད་ར། འདི་ལྷ་ཡུལ་འགྲོ་ལར་ད། ཕྱི་ན་ཨེ་འདྲ་ཡོད་ལགས་ད་བ་ལ། སྟེང་ལྷ་ཡུལ་ལ་ལམ་ཁ་གཉིས་མཐོང་གི་རེད་ལགས་བར། གཅིག་ལ་གཉའ་ལ་ཡིན། གཅིག་ལ་ལྷ་ཡུལ་རེད། ད་ཁྱོད་རང་ག་པར་འགྲོ་གི་ཡོད་ལགས་བར། སོ་སོ་སྡིག་པ་བྱེད་མཁན་ཡིན་ན་ལམ་ཁ་སྡུག་ག་འདི་འགྲོ་ཤོར་འགྲོ་གི་རེད། སེམས་པ་ཡག་པོ་བྱེད་ཀྱི་ཡོད་ན་ལམ་ཁ་ཡག་ག་འདུག་ཡ། ད་ཁྱོད་རང་ད་ང་རང་གི་སེམས་པ་ནང་ལ་ར་བསྡད་ད། ད་འདི་ལམ་ཁ་ཀའོ་ཡིན། འདི་ལམ་ཁ་ནག་པོ་ཡིན་ན་ངའི་སེམས་པ་ཕིཊ་བྱེད་ཚར་ད། ད་ཁྱོད་རང་ག་པར་འགྲོ་འདུག་ཨ་མ་ཁྱོད་འདི་ཀ་འདི་ནག་ང་ད་འདི་ད་ང་འདི་ང་ལ་ཡ་མ། ད་ཁྱོད་རང་གི་ངེད་ཀྱི་ལམ་ཁ་གཅིག་ར། ལམ་ཁ་ཀའོ་རེད། ལམ་ཁ་གཅིག་ར་ནག་པོ་རེད། ད་འདི་ཡིན་ན་ཆོག་མཆན་ག་གི་ལ་འགྲོ་གི་འདུག་ད་ཡིན་ད། ང་རང་སེམས་པ་ན་འགྲིག་རྒྱུ་དེ་ཁྱོད་རང་སེམས་པ་ན་འགྲིག་རྒྱུ་རྗེས་ལ་ཁྱོད་ལ་ཡ། ད་ལ་ཡ་མར་ཁྱོད་རང་ག་པར་འགྲོ་ཡ་དེ་རྒྱུ་ད་དང་པོ། ངེད་ཀྱི་ར། ཨོ་མོ་འོ་དེ་འགྲོ་ས་དེ་ནག་པོ་རྩིས་ཡིན་པ། ཕ་ཆོས་དེ་ཀའོ་རྩིས། ད་ཁྱོད་ག་ཡིན་ན་འགྲོ། ཁྱོད་ཕ་ཡི་འགྲོ་ས་ཁྱོད་ནག་པོ་དེ་ལ་འགྲོ། ངས་ལ་ཡ་ར། ངེད་ཀྱི་འདི་སའིཌ་དེ་འགྲོ་ན་མོ་ཀའོ་ན་འགྲོ་རེད་ལེ། འདི་སའིཌ་དེ་འགྲོ་ན་ནག་པོ་ན། ཁྱོད་ནག་པོ་ན་འགྲོ། ཨ་མ་ཕ་རེད་ད། ཨ་མ་ཕ་རེད། ཡ། དེ། ཨ་མ་རྒྱབ་ཁ་ལ་དེ་སེམས་ཅིག་ང་མོ་ཁོ་ཚོ་ལ། དེ་སའིཌ་དེ་ཡ། ལྷ་ཡུལ་ད་དེ་སའིཌ་ཉེ་ལ། ཤ་ཤ། ཐས། ཉེ་ལ། ཨ་མ་བུ་མོ་གཉིས་ཀ་གཉའ་ལ་འགྲོ་ཤག་ཨ་མ་གཉིས་ཀ་ལམ་ཁ་གཉའ་ལ་བདམས་ཤག་ད། ཨ་མ་ཡིན་འདི་ལ་འགྲོ། ག་རེ་འདི་ལ། ལྷ་ཡུལ། ལྷ་ཡུལ་ལ། Good boy, good girl goes to heaven. Bad boy goes to Bangkok. Bangkok ལ་ང་ཚོ་འགྲོ་རེད། བེང་ཀོག་ལ་འགྲོ་ལ། ཨ་དམ་པ་འདི་དགོས་རེད། ཇུ་མ་དགུན་ཁ་བེང་ཀོག་ཡིན་ད། འདི་ཡིན་ན། བེང་ཀོག་མོ་ཨེ། བེང་ཀོག་བེང་ཀོག་བེང་ཀོག་འགྲོ་མེད། དེ་མ་ད་ཨེམ་ཊི་འགྲིག་ཤག་ལ། ཨེམ་ཊི། ཨེམ་ཊི་བ་ཇར་ལ་ཨེམ་ཊི་དེ། བ་ཇར་ལ་ཨེམ་ཊི་མ་ཇུ་ཊི་ལ་འགྲིག་ཤག་ལ། སྤ་ཇ་པ་སྟི། ཨ་མ་ང་སྐྲ་ད་ང་སྐྲ་ད་རིང་ལ། མོ་སྐྲ་རིང་པོ་དཔེ་ཡོད་ད། ང་སྐྲ་རིང་པོ་མ་རིང་། ཨོ་གལ་སྲིད་ང་སྐྲ་གཏུབ་མེད་ན་འདི་གམ་བཟོས་ཀྱི་རེད། རེད། སྐྲ་གཏུབ་རེད་བུ་མོ། ལྐུགས་པ་དེ་ཡོད་ཀྱི་རེད། ཨ་ནི་ཡ་ང་ཨ་མ་ཡ། ང་ངའི་གྲོགས་མོ་སྐྲ་གཏུབ་རེད། ཨ་ནི་ང་སྐྲ་འདི་གམ་གཏུབ་ཤེས། འདི་ག་འདི་ག་འདི་ག་འདི་ལྟ་འདི་ལྟ་ནོར་མལ་རེད། བསྟན་ད་བསྟན་ང་ཅི་ད་ནོར་མལ་རེད། ཨ་ངས་ཡ་གཅིག་བྱེད་ཡ། ཨ་ཅི་ཡག་པོ་ཅིག་བསྟན་ད་ག་རེ། ཨ་ངས་གཅིག་བྱེད་ཡ་སྐྲ་ལ། ཨོ་ཡོད་ད་ཡོད། ཨ་ཙི་བ་ཤེས། ཤམ་པུ། ནེ་ཅུ་རལ་ནེ་ཤམ་པུ་བྱུག་དགོས་རེད། འདི་ཤམ་ད་ང་འདི་ཨ་མ་གཅིག་ཉོ་དགོས་འདུག་ང་ལ་ཨེ། ཨོ་ད་མོ་ཨམ་ཆི་ད་ཡ་ཅིག་ཉོ་ཅིག་ཨ་འགྲོ་ད་དེ་ནི་ད་ཟུར་པའི་ཆ་འགྲོ་ཆ་འགྲོ་ལེ། སེ་མོ། སེ་མོ་གར་ད་གཉིས་ལོ་ཡེ་སེ་མོ་ཐེངས་མ་གཉིས་གར་ད་ཡ་ཤོ་འགྲུ་མ་ཤོག་ད་གར་ས་གུང་སེ་འགྲུ་དུ་དེ་ར་དུན་འགྲུ་དུ་ཅིག་གར་རེ་གར་བ་ད་ར་ཡིན་ཅིག་དུ་ཁ་ན་ལེ་འདྲེ་ཆི་ད་རིང་པོ་མཐོང་ར་ཙོག་ཙོག་ནེམ་དེ་འཕྲོ་ལ་བཏང་ངའི་སྒོར་མོ་ག་ཚོད་རེད། གཉིས་ལ་800། གཉིས་ལ། གཉིས་ལ་1000་རེད། གཉིས་ལ་1000་རེད། ང་ཚོ་800་སྤྲད། ངེད་ཀྱིས་800་སྤྲད། ད་དེ་འདྲ་ཟླ་བ་དྲུག་བདུན་དཔེ་ཡག་པོ་བཏང་སོང་ཡ་ཤི་ད། ད་ག་རེ་ཡིན་པ་ང་ཚོ་གཉིས་ཀ་ག་རེ་ད། ག་རེ་ཨམ་ཁྱེད་ག་རེ་མེད། ཡེ། ཨ་མ་ཡིན་ཅི་ག་རེ་ལ། ཨ་ངས་འདི་བྱ་ཅི་ར་ག་ར། Welcome back to my YouTube channel. ད་རིང་ལ་ད་ལྟ་ག་རེ་ག་འགྲོ། ད་ལྟ་སྟོང་པ་དེ་ད། ད་ལྟ་སྟོང་པ་རུ། ཨ་མ་བུ་མོ་གཉིས་ཁྲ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 ། ང་ཌའི་མོན་ཌི་ནོ་དེ་ག་རེ་ན། ཨ་མ་ད་ཌའི་མོན་ཌི་ག་རེ་ལ་ཟེར། ཌའི་མོན་ཌི་ག་ནི་ཀོན་གྱི་འོ་ད། ང་ཅི་འདི་སྟོན་ན་ངས་པར་སྟོན་འོ་ཁོང་ཚོ་ལ། ཡེ། ང་ལ་པར་ཡོད་ཨེ་ཕོན་གོ། ད་ཨེ་འདྲའི་གར་གྱི་ལོར་དེ་སེ་མོ་ག་ལ་འདི་འདྲའི་ཊའིབ་འགྲོ་ད། མ་རེད། འདི་འདྲའི་ཊའིབ་འགྲོ་གར་གྱི་ལོར། འདི་ངའི་ཕོན་ཀ་བར་རེད། ཕོན་ཀ་བར་རྙིང་པ་རེད། ནང་མའི་ཉོ་གོ་ལ་ཅ་ལི་ལ་ད་ད། ད་དེ་ག་ནས་ལོ་མང་པོ་འགྲོ་ར། སི་པི་ལ་ཉོ་རེད་ར། ཨ་མས་ཉོ་བ་ལ་ཡི་དེ་ས་ཨ་མས། ལ་འོ་མར་དང་མོ་ར་མ་ར་བཟོས་ཤག་ཨ་མས་ཉོ་བ་ལ་ཡི་དེ། ཨ་མོ་སེ་མོ་ག་འདྲས་ག་རེ་ཡིན་པ་དེ་སྟོན་འོ་ས་ཁྱེད་རང་ང་གེ་ལི་རི་ན་ཡོད་དེ་གོ་ཨ་ལ་ང་ཆེ་རེད། ཨ་ཡོ་ལག་པ་ན་སྟངས་ནི་ཁྱི་ཁྱི་ཡིན། སྒོར་མོ་1000་ལ་ཟེར་ང་རྒྱ་རེ་མེད་ལེ་ཁ་ལོས་ཟེར་ང་ཨ་ཁུ་གཅིག་སྒོར་མོ་1000་སྤྲད་མ་ཟེར་འདི་ག་རེ་ཡིན་ཟེར། ཨ་ཁུ་དེ་ཐུགས་རྗེ་གནང་ཟེར་ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་མི་པེ་ཤ་འདི་ཚོ་ཐུགས་རྗེ་གནང་ལ་ཨ་ཁུ་ལ་ཡ་ལ་ཟེར་ཐུགས་རྗེ་གནང་ལ་ཟེར། ཨ་ཁུ་ལ་ནི་སྤོ་སྤོ་འགྲོ་འགྲོ་ར། ང་ཚོ་ཨ་ཁུ་ལ་ཤ་རེད་ཨ་ཁུ་ཁོ་རང་ཡང་རེད་དོ། ལགས་སོ་ད་ང་ཚོ་ཡང་ཕར་གཅིག་འགྲོ་ད་སེ་མོ་གར་ས་དེ་ལ་གཅིག་འགྲོ་དེ་ཕྱི་པ་ར་ངའི་བུ་ནི་ཉལ་བསྡད་ཡོད་རེད་ད་ལྟ། ང་ཚོ་དེ་རིང་ལས་ཀ་དམིགས་བསལ་ནི་གང་ཡང་མེད་རེད་བ། ཕྱུ་པ་གཅིག་པཱག་དེ་ལ་ཡང་མེ་མོ་རི་མང་པོ་ཡོད་མཁན་དེ་ཚོ་ཨ་ནི་ཁྱེད་རང་ཚོ་ལ་སྟོན་གྱི་ཡོད། ད་དེ་ནང་ལ་ཡང་ཁ་ཤས་ཡང་སྙིང་རྗེ། ཆོག་མཆན་ཐེངས་མ་དང་པོ་སླེབས། ང་ད་ནམ་རྒྱུན་ནས་དེ་སླེབས་ན་སྔ་པོ་ལངས་ཨ་ནི་ང་དེ་འོག་འགྲོ་གི་ཡོད་ཨ། འཕྲོད་བསྟེན་ལ་ཏིས་དོ་སྣང་ཡོད་ར་ཡ། ལས་ད་ཆུ་ཚ་བོ་ཡིན་ས་རེད་མ་ར། དེ་ད་སྙིང་རྗེ་ལ། སྙིང་རྗེ་མོ་ད། སྙིང་རྗེ་མོ་ཟེར་ཤག་ཤི་ར། ཨ་མ། ཨེམ་ཊི་གི་ད། ཆོས་དར་ལྷ་ས་ཆོས་དར་ལྷ་ས། ཁམ་བུ་བཙོང་མཁན་དཔེ་འོང་དེ་ད་ལོ་གསར་གྱི་དེ་དེ། ལོ་གསར་གྱི་ཁམ་བུ་བཙོང་མཁན་ཨེ་འདྲ་མང་པོ་འདུག་དེ་ལ་ཡི། Contact us. སེར་སེར་སེར། ཡ་ད་ཨ་མ་བུ་མོ་གཉིས་པན་ཇ་བ་སི་ཊི་ཅིག་འགྲོ་ཡ་ཡིན། པན་ཇ་བ་སི་ཊི་འགྲོ་ཡ་ཡིན་ད་ཨ་མ་བུ་མོ་གཉིས། ཨོ་ཚོང་ཁང་ཆགས་ཚར་ཤག་ཚོང་ཁང་པག་ཅིག་བཟོས་ཤག་ད་དེ་ཚ་བ་ཆེ། མེ་ཊྲོ་མེ་ཊྲོ་མེ་ཊྲོ་བི་དྷན་ས་བྷ་ཆེན་པོ་ཆེན་པོ་བཟོས་ཤག་ད་ཡིན་ན། ཡར་རྒྱས་ལ་མཐའ་མེད་ས་ད། རྐང་ཤུ་བཙོང་མཁན། རྐང་ཤུ་རྐང་ཤུ་འདུག་ད་ཤི་མ་ཤི། དྲི་མ། ད་དྲི་མ། ཟམ་པ་ཟམ་པ། ཟམ་པ། ཨེམ་ཊི་ཟམ་པ་དེ། ནམ་རྒྱུན་དེ་ཟམ་པ་སྒང་ལ་ཚལ་བཙོང་མཁན་མང་པོ་ཡོད། དེ་རིང་མི་འདུག་ཚང་མ་ཞྭ་མོ། ཞྭ་མོ་སེར་པོ་གང་དེ། ལ་དྭགས་ནས་སྙིང་རྗེ་ཨི་བི་རྒན་རྒྱ་ལས་སྙིང་རྗེ། ནས། དེ་དོ་ན་མ། ཚེ་ཡོད། ནས་ད་རྔན་པ་བཙོང་ས་སྐད་གྲགས་ཆེན་པོ་དེ་ནས། འབྲས་གླིང་གི་རྔན་པ་བཙོང་ས། འདི་སྐོར་དང་པོ་དོ་ཅིག་རྒྱག་བཅུག་ཕྱུ་པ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 ་རེད་ས་རྙེད་དུས་པ་ཝན། པ་ཝན་ཚོང་ཁང་ལ་ཕྱུ་པ་རེད་པ། ཕྱུ་པ། དེ་ཆོག་མཆན་ལོ་གསར་གྱི་ཕྱུ་པ་དེ་མེ་ཅིང་འགྲིག་ས་རེད། और क्या क्या है मैचिंग इसमें दिखाना है ना। ལོ་ག་དེ་དེ་དེ་ལ་ཨོ་རེན་ཇི། དེ་གཅིག་གཞན་པ་ཞིག་ཁྱེར་ལས། དེ་ད་ཧ་ར་ལ་ཨ་མ་འོ་ར་མཇིང་པ་གླིང་ཚ་དྲག་པོ་དྲག་པོ་ཆགས་ཡོད་པ་ཞིག་ད་ག་ཡི་གོ་ད་ཕ་ཡི་གོ་ཡ། ད། ཕ་ཡི་པིང་དེ་གོ། नहीं नहीं, अभी जो ग्रीन वाला। ད་ག་ཚོད་ཀྱི་ཕྱུ་པ། ཕྱུ་པ་10། ཚུལ་ཤེས་དེ། ངས་ཕྱུ་པ་གཅིག་ཉོས་ཡིན། ཨ་མ་ངའི་ཕྱུ་པ་དེ་ཉོས་ཏེ། उसका ये लुंगदा। ངའི་ཕྱུ་པ་བཙེམ་ས་དེ་ཁོ་རེད། 30 तारीख दे दूं? 30, हाँ, 30 ठीक है। ཕྱུ་པ་བཙེམ་ག་སླེབས་དུས་ད་ང་ཚོ་ཕྱུ་པ་བཙེམ་གྱི་ཡོད་མེད་ང་སང་ཉིན་སྤྲད་དེ་ལ་ཡོད་པ། ཁོ་སང་ཉིན་སྤྲད་འདུག་མ། हाँ, ये 22, 22, 28। बाजी बोलो, ठीक है? ठीक है। ये जी छह है ना, जुड़े हैं ना, ठीक है। ये एक ही है। हाँ, एक वही है। ये तुमने लास्ट में दिया। यही है। हाँ। देखो, ठीक है। ཕྱུ་པ་བཙེམ་ས་ཚང་ག་ཚང་ག་ངས་ཕྱུ་པ་སྤྲད་པ་ཡ་ངས་ལ་ཀུཆ་ཀུཆ་ད་རི་སེང་དགོང་དག་བར་བཙེམ་ཚར་རོགས་བྱེད། མི་ཁྱོད་པེ་ཤ་ཏི་སེ་བ་སྤྲད་འོ་ལེན་པ། ཡོད་མ་ཡོད་མ་ཡོད་མ་ལ་སྟ་ཁང་ཞིག་ད་དགོང་ན་རྗེས་ལ་ཅིག་ལྟ་ག་འགྲོ་ཡིན། མིན་ན་ང་ཕྱུ་པ་ལོ་གསར་ལ་གོན་ཕྱུ་པ་བོར་ཁྱིམ་ཡོད། ད་དེ་རིང་ཀུཆ་ཀུཆ་ལེན་པ། ད་སང་ཉིན་བར་དུ་དུས་ཚོད་ཡོད། གན་ཅི། མཚམས་མཚམས་ཀོ་པི་རའིཊ་སྤྲད་འདུག་ཨ། མཚམས་མཚམས་ཁོ་ཚོས་ཀོ་པི་རའིཊ་སྤྲད་ན་ངས་ཁ་ཅིག་ལས་མ་སྤྲད་ན་ངས་བཞག་ཞུ་ཡོད། ཀོ་པི་རའིཊ་རག་ཡོད་མ་རག་རག་ན་ངས་ཁ་ཅིག་ལས་ནི་སོ་སོ་འཚོལ་ཡོད་རེད། ཀོ་པི་རའིཊ་གཞས་ག་ནས་རག་འདི་ནས་ངས་མིའུཊ་བཟོས་ཞུ་ཡོད། ང་མགོ་ནས་ཡར་འདི་ག་ཅིག་མགོ་ནས་གཞས་ཡར་རི་ཕིལ་བྱེད་རང་ཤི་ཡོད་མ་རག་ལེབ་ཊོབ་འདི་ང་ཡིན་ས་མ་རེད། ཁ་ཚ་དེ་དེ་ལག་པ་འུ་རི་ར། མི་ཚོ་རྒྱབ་ལུ་དེ་ལས་ལ་འུ་རི་ར་ཅི་མ་མིག་ཚ་ལུ་གི་མིག་ད་དེ། ད་ད་ལས་བྱོས། ད་ག་དེ་བསྟན་འཛིན་མ། ཡུ་ཊུབ་པར་ཙམ་ལས་དེ་ཡོད། བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ཇ་འཐུང་དེ། དེ་ཇ་ཞིམ་པོ་ཞིག་ང་སླེབས་དེ་དེ་ཇ་འཐུང་ཡོད། दाने दाने पे लिखा है। खाने वाले का नाम। मेरे इस चाय के ऊपर मेरा नाम, मेरा नाम लिखा होगा ना, आपको नहीं मिला है ना? बूंद बूंद पे लिखा है पीने वाले का नाम। हाँ, बूंद बूंद पे। ད་ང་ཚོ་ད་ལྟ་ག་རེ་ཇ་གི་ཊའི་མིང་ལ་ཏག་ཏག་ཨ་མ་བསྟན་བཟང་སླེབས་སོང་། བསྟན་བཟང་སླེབས་སོང་། དགའ་བོ་དཔེ་བྱུང་སོང་། ཨ་ནི་ད་བསྟན་བཟང་ར་ཡ་མེན་འདི་ག་ས་སེ་མོ་ཟེར་བ་སླེབས་ཤག་ད་ང་ཚོ་ག་དེ་དེ་མ་ཤིན་འདི་འཕྲོ་བརླག་འགྲོ་སོང་ཡ། ད་མ་ཤིན་འདི་ག་རེ་ལན་འདི་ང་ཤ་ཡ་བ་དེ་གོ་དེ་ད་ལྟ་ཨེ་ཇེན་འདི་ས་ནི་ཁི་ལི་གི་ལ་སོ། འོ་དེ་དེ་ད་དེ་དེ་ག་ཁ་དར་དེ་དེ་བས་ང་ཚོ་ ད་དེ་ཨ་ནི་ཞོ་དེ་དེ་ཁྱེད་རང་གི་བསྟན་འཛིན་མ་རྒྱ་ནི་པར་ལར་འདི་ངས་ཅིག་སྟོན་ཤག་འོ་ཅག་ཅིག་ང་ཡིན་ད་ཅིག་ཀེམ་ར་མེན་ཅིག་སྟོན་ད། ད་དེ་ང་ཚོ་བ་ཅེ་དེ་ཁ་ཐུག་ས་རེད། ཨ་ནི་ཕ་ཆོས་དེ་དཔེ་ཁྲོ་བ་ཆེ་ས་རེད་ལ། ཕ་ཆོས་བུ་དེ་ནི་ཧེ་ཌྲེ་སར་རེད། བུ་དེ་རེད། དེ་མགོ་བཀྲུ་ས། ཨ་ནི་དེ་ཚོ་ནི་རྐང་པ་བཀྲུ་ས་དང་མ་ཨ་མདོ་རེད། ཨ་ནི་ང་གཅིག་ལ་ངས་ཡུ་ཊུབ་དེ་སབ་སི་ཀ་རའིབ་བྱེད་ལ། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་བསྟན་འཛིན་མ་ལ་ཡོད། ཚང་མ་ངོ་ཤེས་ངེས་ཀྱི་དཔེ་ཆེ། ཨ་མ་ངོ་མ་ཤེས་ག་ཡོད་ད། ཨ་ནི་ངས་ག་ཅིག་ཡུ་ཊུབ་ར་ཡ་དེ་ཅན་ཆི་ས་ཡོད། ཡུ་ཊུབ་ད་ཉི་མ་ཡིན་ན་བསྟན་འཛིན་མ་དེ་ཡིན་གྱི་རེད། བསྟན་འཛིན་མ་སེ་ལུན་རེད་ར། ད་ད་ལྟ་ངས་ག་ཅིག་དེ་བསྟན་འཛིན་མ་ལྡི་ལི་ནང་བྲིས་ཡོད་རེད། གལ་སྲིད་རང་ཚོ་ངས་ག་ཅིག་ཡུ་ཊུབ་ལྟ་ལྟ་ངས་གྲོ་ན་ད་ཡ། ཨ་ནི་བསྟན་འཛིན་མ་ལྡི་ལི་ག་ལ་སར་ཆི་རོགས་བྱེད། ངས་ཡུ་ཊུབ་ལིང་གི་རེད། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་ཨ་ནི་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་། ཁ་ཤས་ལབ་འདུག་ཡ། ད་ལྟ་འདི་པར་ལ་ཀ་སི་ཊ་མར་ཁ་ཤས་སླེབས་འདུག་ར་ཡ། ཨ་ནི་ཁྱེད་རང་ལ་ཅིག་དེ་ཡུ་ཊུབ་ཅེས་བཟོས་གི་མི་འདུག་ཨ། ག་རེ་ལ་སྐད་ཆ་དྲིས་འདུག་ཡ། ཁ་ཤས་ཧ་གོ་གི་མི་འདུག་ཨ་ཡ། ཨ་ནི་ཧ་མ་གོ་མཁན་དེ་ཚོ་ལ་ཨ་ནི་ངས་ག་ཅིག་དེ་ག་རེ་ཡུ་ཊུབ་ག་ཅིག་ཅེ་ནལ་བསྟན་འཛིན་མ་ལྡི་ལི་དེ་ལ་ཡིན་པ། ཨ་ནི་ཧ་གོ་མཁན་ཧ་གོ་ཁ་ཤས་ཧ་གོ་མཁན་དེ་ཚོ་སར་འདི་བྱས་ཤག་སབ་སི་ཀ་རའིབ་བྱས་ཤག་ཡ། ཨ་ནི་ཐུགས་རྗེ་ཆེ་ལ་ཡིན། ཨ་ནི་ད་རེས་ཡུ་ཊུབ་པར་སྐད་གྲགས་ཚང་འདི་ལས་ར་ཧ་གོ་བྱུང་སོང་། ཨ་ནི་བི་ཌིའོ་དེ་མང་ཤེར་ཤེར་བྱེད་རོགས་བྱེད། ཨ་ནི་མོ་ལ་རྒྱབ་སྐྱོར་ཡོད་གནང་རོགས་བྱེད། ད་དེ་བྱེད་རོགས་བྱེད། སཔོར་ཊི་མ་རེད། ང་ཚོ་སཔོར་ཊི་མ་བྱེད་ན་སུ་བྱེད་ད་སཔོར་ཊི། སཔོར་ཊི་ཡག་པོ་བྱེད། ཁྲེ་སི་མ་གི་ང་ལ་དེ་བརྙན་པར་འདི་སྤྲད་སོང་། ང་མ་དེ་སང་ག་ཆེར་འདི་ལ་ད་ང་འདི་འདིར་གར་ས་མེག་ཨབ་ཕིག་སར་རེད། ཨ་ནི་ད་ལྟ་མོ་ཡང་འདི་ཕེ་སི་ཊི་བལ་དེ་བ་ལ་དུས་ཆེན་དེ་བ་ལ་ཏིས་ཨིང་ཤེ་འོ་ར་ཡ། ཨ་མ་དེ་བ་ར་ཨིང་ཤེ་འདི་ར་ཡ། འདི་གདོང་པ་ལ་ཏོ་རེ་ཚར་ལ། ནང་ཉི་མཐོང་ཉེ་འདི་ཏོ་རེ་ད་ངས་བིག་བོས་ལ། བིག་བོས་ལ་མཐོང་ཟེར་འདི་ཏོ་རེ། ལག་པ་སྟོང་པ་མེད། ཨོ་ཐུགས་རྗེ་གནང་ཐུགས་རྗེ་གནང་། དེ། ད་གཅིག་མ་གཏོགས་རྒྱག་ག་མ་སོང་ནི། དེ་འབྲིང་པོ། ཁྱེད་ཚོ་ལ་ང་ཚོ་གི་མགྲོན་ཁང་ནས་བསྡད། བིའུ་སྐྱོང་བསྡད། ཇམ་ན། ཇམ་ན། ནམ་རྒྱུན་དུ་གློག་འབར་གྱི་ཡོད་ཨ། དགོང་དག་མཚན་དེ་འབར་གྱི་མི་འདུག་དང་པོ་ནག་ཐིང་ངེ་རེད། ངོ་མ་ཆུ་ཞིག་ནང་ཚོ་ག་ཚོད་ཆུ་སང་མ་ས་དོ་ལི་ས། མདང་དགོང་ལ་ན་ཧ་ལས། ངོ་མ་ཆུ་ལོག་རྒྱག་དུས་ཆུ་ཆེན་པོ་ཆགས་དུས་དེ་གང་ཚོད་ལས་བསྡད་དགོས་དུ་ལས་ཡིན་པ། ད་ལྟ་ང་ཚོ་མགྲོན་ཁང་དེ་རུམ་དེ། ཐུ་རི་ལུང་པའི་འོག་དེ། ངོ་མ་ཚེ་བཅུའི་གོང་ཚེ་ལས་དེ་བསྡད་དེ་ར། 310། ཉི་འབུམ་ལ་ཡ་ཞང་། ཆོག་མཆན་ཡིན་འགྲོ་དུས་ར་ཀར་ཅེ་དྲན་པ་བརྗེད་དོ། སྒོ་བརྒྱབ་ཤག་ར། ད་ཉི་འབུམ་ཁོ་ཚོ་སྒོ་ཕྱེ་ད་ལ་ཕྱེ་ཡིན་ར་ཀྱིན་ཤོག་ཡིན་ས་ཆ། ཀར་ནང་བསྡད་ཤག་ད་སྒོ་ཕྱེ་ཤག་ནི། ཁ་ཅོག་གཏོང་ངེ་རེད། སྒོ་ག་ཚོད་ཕྱེ་ད་ན་སྒོ་ཕྱེ་ཆོག་ཅིན། དེ་ང་ཚོ་རུམ་འདི་གི་ནང་ལོགས་འདི་སྟོན་ད་ག་འདྲ་ད་ལ། ཏྲ་ཏྲ། ཆེན་པོ་དཔེ་ཡོད་ད་ལ། ང་ཚོ་གཙང་མ་ཡོད་མ་རེད་ད་ལ་ང་ཚོ་འདི་མེ་སི། འདི། སོ་ཕ་འདུག་ར། ཨ་འདི། ཨ་ནི་ཌ་བལ་བེཌ། ཨ་འདི་ཊི་ཝི། ཨ་ནི་ད་འདི་གང་སྟོན་མ་རེད་ཀ་བཊ། ཨ་ནི་དབྱར་ཁ་དེ་ལ་འདི་ཡོད་ས་རེད་དེ། ཕི་རིཇ་ད་ང་ཚོ་ད་ལྟ་དགོས་ཡོད་མ་རེད། ད་ངས་ད་བིའུ་འདི་གཅིག་དང་པར་ད་འདི་ཆ་ཆག་ཅིང་ལ། བོད་པ་ག་ཅིག་ཁྲ་ཡོད་སྙིང་རྗེ་མོ་ད། ལེ། འཇམ་ན་ཡམ་ན་ལ་ད་གར་ལ་ར། ལེ། ད་ཞོགས་ཀས་ག་འདྲ་འདུག་གནམ་གཤིས། ཕོག་གོ་ར་རེད་ད། འདི་ཤིང་སྡོང་གང་ཚ་ཐ་ལ་ཁོ་ཁོ་རུ་ཤི་ཐ་ལ་ཁོ་ཁོ་སྐྱབས་ཤ་འགྲོ་ཅེ་གྷི་རེ་ཀ་ལར་འགྲོ་ཆ་ཡ་འདི་ཤིང་སྡོང་གང་ཚ། མང་པོ་དེ་ནས་མི་གང་ཚ་འདི་ཆགས་སར་ད། ང་ཚོ་ཐོག་ག་ཚོད་དེ་ཤི། आज मैं ऊपर आसमान नीचे रहेंगे। རུམ་ནང་ནས་ཊོབ་ཚ་ཤོས་ང་བཟོ་བ་ཅིག་རེད་ར། ཨ་ནི་སྒང་ལ་ཨ་ནི་འདི་ཡོད་ག་རེ་རུབ་ཊོབ་ཡོད་རེད། आसमान नीचे དེ་ཨ་ནི་བསྟན་འཛིན་སྨ་ལགས་ཀྱི་ཨ་མ་ལགས་ལ་གིཕ་ཊི་སོ་མེ་ཀབ་ཕི་སིག་ཡེ་ཤེས་སྙིང་རྗེ་མོ་ཅིག་ཤིན་ཏུ་བཟང་། आइसक्रीम है। འདི་ཚོ་ཚང་མ་ལ། ཐང་བུ་གྲོ་རྒྱག་རེད། ཞབས་བྲོ་རྒྱག་སྟེ། ད་ལྷག་དཀར་ཡིན་ན་ད་ང་ཚོ་ཚང་མ་ཞབས་བྲོ་རྒྱག་པ་འགྲོ་རེད། ད་ལྷག་དཀར་མ་རེད། གཟའ་ལྷག་པ་དེ་ལྟ་སྟེ། ད་ཁ་ལག་དཔེ་ཞིམ་པོ་བྱུང་སོང་། ཟ་ཚར་ཡིན་ང་ཚོ་ཚང་མ། ཆོག་ཅིག་ག་རེ་ཟ་ཡིན་ལ། ད་ཟ་འོ་མེད་ན་འདི་ཟ། མོག་མོག་པེ་ཀིང་ཅ་ལག་མང་པོ་ཉོས་འདུག་ད་ངས་ད་ཁ་ལག་རེད་ཁ་ལག་ཉི་འབུམ་ག་ཅིག་ཁ་ལག་པེ་ཀིང་། མི་ཡོད་མང་པོ་འདུག་ད་སི་ཊི་ཝོག་སླེབས་བསྡད་ཡོད། སི་ཊི་ཝོག་སི་ཊི་ཝོག་སི་ཊི་ཝོག་ལ། སི་ཊི་ཝོག་སླེབས་བསྡད་ཡོད། བེ་ཊི་རི་བཟོ་འགྲོ་འདུག་ལ་ད་རྒྱལ་ར་ས་མ་ལྟ་བེ་ཊི་རི་བཟོ་འགྲོ་འདུག་བེ་ཊི་རི་སུ་མ་ཞིག་སྙིང་རྗེ་སྟེར་གོ་སྟེར་གོ་ཤི། ང་སྙིང་རྗེ། སྐྱ་བ་ཨེ་སྙིང་རྗེ། ཞེ་ནང་ལ་སྐྱ་སྐྱ་ཚ་ཅི་ཅི་ཞིག་དེ་སྙིང་རྗེ་ཏྲེ། ཨ་ཕ་སྙིང་རྗེ། འདི་ལ་བ་ནི་དེ་ཚོ་ཧོར་དེ་རང་རྒྱ་ལ་དར་གོ་མ་ཆེན་པོ་དར་ཡོང་མར་ཆུང་ཆུང་དར། ད་ང་ཚོ་ལོག་འགྲོ་ཡིན། སི་ཊི་ཝོག་ནས་ལོག་འགྲོ་ཡིན། ད་གྲང་མོ་འདུག་ད་ལོག་འགྲོ་ཡིན། ད་ཐང་ཆད་སོང་། འགྲོ་འགྲོ་ཉིད་འགྲོ་འགྲོ་ཉིད་ཐང་ཆད་སོང་། ཅ་ལག་མིག་ལྟ་བསྡད་ཤིག་མིག་ལྟ་བསྡད་ཤིག་ཅ་ལག་རྐང་ཁ་ཤས་ཤིག་ཉོས་ཡིན། རྗེས་ལ་ཁྱེད་རང་ཚོ་སྟོན་དགོས། ད་ལྟ་ང་བེ་ཊི་རི་མི་འདུག་ད།